འོ་འཇོག་ཚ་བོ་ཅིག་ལ་ད་ར་ཞོགས་ཀས་མི་གཅིག་གིས། བསྟན་འཛིན་ཡེ་ཤེས་མ་བིན་རེད་ལབ་ནས་རོ། ང་ལ་གཏའ་མ་ཞུ་སྤྲད་ཤག་རོ། སྙིང་རྗེ། ཁོ་རང་གི་ངོ་དེབ་ནང་ལོགས་ལ་གཅིག་ལྟ་ཡིན་པ། སྤྱི་ཚོགས་བཙན་བྱོལ་ནང་ལོགས་ལ་ད་སྡུག་རིགས་ངན་ཚད་རྙོག་དྲ་རྐྱང་རྐྱང་བླུག་མཁན་གྱི་མི་གཅིག་རེད་ཤག་སུ་ཡིན་ན་གང་ཞིག་སྙིང་རྗེ། ལྷ་ས་སྡེ་བ་གཅིག་གིས་བྲིས་ཤག་བྲིས་ཡ་ད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཡང་དྲང་པོ་ལབ་དགོས། ང་ཚོའི་གི་ད་ལྟ་སྐབས་སུ་བབས་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་མཁན་ཅིག་རེད་འདུག་བ། ཡིན་ནའི་ཁོ་རང་བསམ་པ་ལ་ངེད་ཀྱིས་སྤེན་པ་ཚེ་རིང་ལ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཀྱི་འདུག་བསམ་གྱི་ཡོད་ཀྱི་རེད་བ། ཁོ་རང་ང་ལ་མ་དགའ་བ་ཆགས་ནས། མ་གཞི་ནས་མི་མང་པོ་ཅིག་གིས་ང་ལ་ཁྱོད་ག་རེ་བྱེད་ཀྱི་ཡོད། ཁྱོད་ཁ་རྒྱག་པ་བཤད་ཡ་དེ་མ་གཏོགས་གཞན་པ་ག་རེ་ཡོད་ལབ་ཀྱི་འདུག་ཁ་རྒྱག་པ་བཤད་ཡ་དེ་ལས་འགན། ངེད་ཀྱི་ལས་འགན་ཆེན་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སེམས་པ་ནང་ལ་བསམ་མ་བཤད་མ་ཐུབ་མཁན་གྱི་གང་ཟག་མང་པོ་ཅིག་གི་ལས་ཀ་ངས་བྱེད་ཀྱི་ཡོད་ད། སོ་སོ་ག་རེ་བྱེད་ཀྱི་ཡོད་ལབ་ཀྱི་འདུག་ད་ལྟར་བཤད་བསྡད་མཁན་དྲི་བ་བཏང་བསྡད་མཁན་དེ་ཚོ་ལ། ངའི་ལས་འགན་དེ་ལས་སླ་བོ་ཡོད་མ་རེད་ད། བྱེད་ད་བྱེད་ཐུབ་ཀྱི་མ་རེད། ལོ་མང་པོ་ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་བསྟུད་ནས་རེད་བ། ངས་ད་ལྟ་བར་དུ་2009་ནས་ཕྱིན་ནས་ད་ལྟ་བར་དུ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ངེད་ཀྱི་ཨིན་ཇི་སྐད་ལ་མ་བཟོས་ན་come in my shoes རེད་བ། ངེད་ཀྱི་ངའི་ལས་ཀ་དེ་ཁྱོད་རང་སོ་སོ་གི་སོ་སོ་གདོང་པ་དེ་རེད་བ། སོ་སོ་གདོང་པ་དེ་རེད་བ། དྲ་རྒྱ་ནང་ལ་མར་ཅིག་བཏོན་ནས་རེད་བ། སྐར་མ་5་continue སྐད་ཆ་བཤད་ད། ད་འདི་བཤད་ཐུབ་ཡས་ཀྱི་ནུས་པ་ཡོད་ན་ཨ་ནི་ང་ལ་སྐད་ཆ་དྲིས་ཤོག་མི་མང་པོ་ལབ་ཀྱི་འདུག་ཁྱོད་ག་རེ་བྱེད་ཡོད་ལབ་ཀྱི་འདུག་རེད་བ། ངས་ལས་ཀ་དཀའ་ལས་ཁག་ཤོས་དེ་བྱེད་ཀྱི་ཡོད་ད། ང་རང་ལ་སྒོར་མོ་1་འབྲེལ་བ་མེད་ན། ངེད་ཀྱི་མི་མང་གི་སྐད་ཡིན་བསམ་ནས། ང་རང་བོད་ལ་དགའ་མཁན་ཅིག་ཡིན་པའི་ཆ་ནས། མི་མང་གི་སྐད་ཡིན་བསམ་ནས་ངས་སྐད་རྒྱག་གི་ཡོད་རེད་བ། མི་མང་པོ་ལ་ཁ་གཏད་བཅག་གི་ཡོད། ཁ་གཏད་བཅག་ཡ་དེ་ངས་མི་གཅིག་ང་རང་ལྟོ་གྲོད་ཁོག་གང་དོན་དག་མེད་ད། རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོ། དམངས་གཙོ་སྲུང་སྐྱོབ་བྱེད་བསྡད་ཡོད་ད། ངས་དོན་དག་རྡོག་རྡོག་བཤད་ན། མི་གཅིག་གི་ལྟ་བ་ལངས་ཕྱོགས་སྒང་ལ་ང་ཚོ་ཚང་མ་བསྐྱོད་བསྡད་ན་འགྲིག་གི་ཡོད་མ་རེད། ང་ཚོ་ལ་དམངས་གཙོ་ཡི་དམངས་གཙོ་དེ་འདྲའི་རྩ་ཆེན་པོ་ཅིག་གནང་ཡོད་རེད། འདི་སྲུང་སྐྱོབ་བྱས་ནས་ད་ལྟ་བར་དུ་བསྡད་ཡོད་རོ། ང་ཚོ་ལ་དམངས་གཙོ་ཡོད། བཤད་ན་བཤད་ས་ཡོད་ལབ་ནས་མི་འདོད། ཨ་ནི། ད་ལྟ་བར་དུ་སྐད་རྒྱབ་ནས་བསྡད་ཡོད་རེད་ད། འོ་འདི་རེད། རྣ་བ་འགྲོ་ན་མ་འགྲོ་ན་བྱེད་ཡ་ཡོད་མ་རེད་ད། ད་ད་ར་ཞོགས་ཀས་མི་གཅིག་གིས་ང་ལ་གཏའ་མ་ཞེ་པོ་མང་པོ་སྤྲད་ཤག་མི་མ་བིན་རེད་ལབ་ནས་ཁོ། སྙིང་རྗེ། ཁོ་རང་གི་སེམས་པ་ལ། ད། བསྟན་འཛིན་ཡེ་ཤེས་མ་བིན་ཞེ་པོ་མཐོང་གི་ཡོད་ཀྱི་རེད་བ། ཡིན་ནའི། མ་བིན་འདི་བཤད་འདི་བཤད་སུ་ལབ་ནས་ཨ་ནི་ཁུངས་སྐྱེལ་མེད་ན་རེད་བ། ཨ་ངེད་ཀྱི་ཆུ་ནང་གི་ཏུ་རི་རེད་མ་གཏོགས། མི་འདོད། ཆུ་ནང་ལ་ཏུ་རི་བཏང་བ་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། མ་བིན་བཤད་ན་མ་བིན་བཤད་སུ་ལབ་དང་ངོས་ལེན་བྱེད་དགོས། ད་ཁྱེད་རང་ཚོ་ལ་དྲི་བ་གཞན་པ་ཡོད་ན་བཏང་ཤོག་ཨ། ང་ཚོ་སྒེར་བ། ང་རང་ཚོ་གིས་བྱེད་མ་ཐུབ་ན། བྱེད་མཁན་ཡོད་མ་རེད་ད། བོད་ལབ་ཡ་དེ་ལ། བོད་ལབ་ཡ་དེ་མི་མང་པོ་ཅིག་གིས་ཨ་མེ་རི་ཀས་ཅིག་བྱེད་འགྲོ་གི་རེད། འཛམ་བུ་གླིང་ལ་རྒྱབ་སྐྱོར་མང་པོ་རག་ན་ཨ་ནི་ཁོ་ཚོས་ཅིག་བྱེད་འགྲོ་གི་རེད། ང་ཚོས་བྱེད་དགོས་མ་རེད་བསམ་དེ་ངས་རྒྱབ་སྐྱོར་འཚོལ་ཡ་དེ་གཅིག་པོ་རེད། ལས་ཀ་རེད་བསམ། མ་རེད་ད། མཐའ་མ་ཐག་གཅོད་དེ་ལ། རྒྱ་མི་དང་བོད་དེ་ནི་སྐད་ཆ་བཤད་དགོས་རེད་མ་གཏོགས་ར། ལུང་པ་གཞན་པ་གི་ཐག་གཅོད་འགྲོ་ཡ་དེ་འདྲ་གང་སྐུ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་རང་དབང་འདི་འདྲས་ཡོད་སའི་ལུང་པ་ལ་སོ་སོ་རང་དབང་བེད་སྤྱོད་བྱེད། སྐྱིད་པོ་མ་བཏང་ལབ་ཀྱི་མེད། ཁ་ལག་ཡག་པོ་མ་ཟ་ལབ་ཀྱི་མེད། ཕྲུ་གུ་ནང་མི་མཉམ་དུ་ལ་འཁྱམ་མ་འགྲོ། ས་སྐྱིད་པོ་ལ་འཁྱམ་མ་འགྲོ། དགའ་དགའ་སྤྲོ་སྤྲོ་མ་བྱེད་ལབ་ཀྱི་མེད། བྱེད་དགོས་རེད། དེ་དང་མཉམ་དུ་ལ་སོ་སོ་ངོས་ནས་རང་དབང་བེད་སྤྱོད་བཏང་ནས་ལོ་གཅིག་ལ་རེད་བ། ལོ་གཅིག་ལ་ཉི་མ་365་ཡོད་རེད་བ། ཉི་མ་65་རྩིས་གཞི་འདི་ད་བོད་སྤྱི་པ་ལ་ངེད་ཀྱི་ཁ་ཕན་ཚིག་ཕན་ཉི་མ་65་བཏང་མ་ཐུབ་པ་ར་བྱས་ན་ཉི་མ་རེ་ལ་སྐར་མ་རེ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 ་ངས་བོད་སྤྱི་པ་འདི་ལ་བསམ་བློ་ཅིག་བཏང་གི་ཡིན་ལ། སོ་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 ལས་ཀ་གང་སྐུ་ཅིག་མ་བྱེད་ན་བོད་སྤྱི་པ་འདི་ལ་བསམ་བློ་ཅིག་བཏང་གི་ཡིན་ལ་ནི། དེ་འདྲས་ཀྱི་ང་ཚོ་སེམས་པ་ནང་ལ་བློ་ཁོག་སྐྱེ་དགོས་རེད་ད། རེད་བ། གཞན་པ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་སྙིང་རྗེ་གི་རེད་བ། མི་གཅིག་གིས་སོ་སོ་རང་དབང་དེ་འདྲས་ཁྱོད་དང་ང་ཚོ་ཚང་མ་རང་དབང་སྟོབས་ན་འདི་ཡོད་ས་རེད་བ། ལུང་པ་སྐྱིད་པོ་དེ་འདྲས་པེ་ཤ་ཌོ་ལར་ཆར་པ་བབ་བབ་བཟོས་ཡོད་ཀྱོག་མི་འདུག་དཔལ་འབྱོར་གྱི་ཆ་ནས་ང་ཚོ་ལ་དངོས་གནས་ཁོ་རང་སོ་སོ་རྒྱུག་ཐུབ་ན་པེ་ཤ་བཟོས་མ་ཐུབ་པའི་སྡུག་བསྔལ་མེད་སའི་གི་ས་ཆ་དེ་འདྲ་ཅིག་ལ་སླེབས་ནས་སོ་སོ་གི་རང་ལུས་མེ་སྲེག་བཏང་ནས་སྐུ་ལུས་མཆོད་མེ་ཕུལ་ནས་ང་ཚོ་ཚང་མའི་ཆེད་དུ་སྙིང་རྗེ་གི་རེད་བ། རེད་བ། ང་ཚོ་ད་རིང་ནས་བོད་པ་ཚོ་དྲང་པོ་ལབ་དགོས། གཞི་མེད་ཀྱི་སྐྱོན་བརྗོད་ལ་ང་ཚོ་ཆ་ཞེ་དྲག་བཞག་ཡ་ཡོད་མ་རེད། བསྟན་འཛིན་ཡེ་ཤེས་ཀྱིས་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཁྱོད་ཚོ་དངོས་གནས་ང་ལ་རྒྱབ་སྐྱོར་མི་དགོས། ངེད་ཀྱིས་གཞི་མེད་པ་སྐྱོན་བརྗོད་བྱས་ནས་མི་གཅིག་ལ་མཐོང་ཆུང་གི་རྣམ་པ་སྟོན་གྱི་ཡོད་ན་ང་མི་སྡུག་ཅག་རེད། རེད་བ། ང་ལ་དངོས་གནས་རྒྱབ་སྐྱོར་མི་དགོས། རེད་བ། དངོས་པོའི་གནས་སྟངས་སྒང་ལ་བོད་སྤྱི་པ་ལ་འཐུས་ཤོར་འགྲོ་ཡ་གི་ལས་འགུལ་སྒང་ལ་ང་ཚོ་ཚང་མ་ཁ་བཙུམ་བསྡད་ཡོད་མ་རེད། སྐད་རྒྱག་དགོས་རེད། སྐད་རྒྱག་ས་དེ་ང་ཚོ་གཅིག་སྤེན་པ་ཚེ་རིང་རྒྱ་མི་གང་མ་རེད། བོད་པ་རེད། རེད་བ་ཡ། ང་ཚོའི་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཡོད་རེད། ཡིན་ནའི་སྤེན་པ་ཚེ་རིང་ལ་སྐུ་ཅིག་རེ་བ་རྒྱག་ནས་བྱེད་ཡ་དེ། ང་རང་ཚོ་ངོས་ནས་བསྟན་འཛིན་ཡེ་ཤེས་ཀྱི་བཟང་སྤྱོད་ངང་ནས་སྐུ་ཅིག་ལབ་ཀྱི་ཡོད་ད། དངོས་ཡོད་གནས་སྟངས་ལ་བྱེད་པ་ར་ཅིག་ཡིན་ན་སྐུ་ཅིག་ལབ་དགོས་ཡ་ཡོད་མ་རེད། ངས་ཁ་སང་སྐད་ཆ་བཤད་ཡོད། སྤེན་པ་ཚེ་རིང་བྱེད་ཀྱི་མི་འདུག་ང་ཚོ་ད་ལྟ་ནིའུ་ཡོག་ལ་སླེབས་དགོས་འདུག་དེ་འདྲས་ཀྱི་རེད་བ། དངོས་ཡོད་གནས་སྟངས་ལ། དངོས་ཡོད་གནས་སྟངས་ལ་ང་ཚོ་བོད་པ་གི་སྤེན་པ་ཚེ་རིང་ལ་སྐུ་ཅིག་ཡོང་རོགས་བྱེད་ལབ་དགོས་མ་རེད། འདི་ཁོའི་ལས་འགན་ཆགས་དགོས་རེད་བ། ཁོ་རང་གི་ལས་འགན་རེད། ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་ད་རིང་ཆབ་སྲིད་ཀྱི་ལས་འགུལ་འདི་འདྲ་ཆེན་པོ་ཅིག་སྤེལ་དུས་ཙམ་པ་ལ་མི་གཅིག་གིས་སོ་སོའི་སྲོག་བློས་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་དུས་ཙམ་པ་ལ་དེ་ལ་རེད་བ། བོད་ཆོལ་ཁ་གསུམ་གྱི་མི་རིགས་རེད་བ། ང་ཚོ་ཚང་མ་མཉམ་རུབ་བྱས་ནས་ངུ་ན་ངུ་ཤག་བརྒྱབ་ནས་མི་འདོད། དེ་འདྲའི་གི་སེམས་པ་ལ་སྡུག་བསྔལ་ཡོད་དེ་དུས་ཙམ་པ་ལ་ང་ཚོ་ལ་སྡུག་བསྔལ་དེ་ག་རེ་རེད། ག་རེ་གི་སྡུག་བསྔལ་རེད། ཆབ་སྲིད་ཀྱི་སྡུག་བསྔལ་རེད། རྒྱལ་ཁབ་མི་ལ་ཤོར་ནས་རེད་བ། ཆབ་སྲིད་ཀྱི་སྡུག་བསྔལ་དེ་འདྲ་ཡོད་རེད། འདིའི་སྡུག་བསྔལ་འདི་ལ་མི་གཅིག་གིས་སྐུ་ལུས་མེ་སྲེག་བཏང་རེད། སྐུ་ལུས་མེ་སྲེག་བཏང་དུས་ཙམ་པ་ལ་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་འདི་སླེབས་དགོས་རེད་བ། ཆབ་སྲིད་ཀྱི་འགོ་ཁྲིད་འདི་ང་ཚོ་མི་མང་གི་བསམ་བློ་དང་མཉམ་དུ་ལ་གདུང་སེམས་མཉམ་སྐྱེད་དགོས་རེད་དགོས་མ་རེད། ང་སྤེན་པ་ཚེ་རིང་ལ་ཁ་བཏང་གི་མེད་ད། ཁྱོད་རང་ཚོ་སྐད་ཆ་ཉན་ཤེས་པ་བྱེད་ཨ། སྐད་ཆ་ཉན་ཤེས་པ་བྱེད་ཨ། སྤེན་པ་ཚེ་རིང་ལ་ཁ་བཏང་ནས་བསྟན་འཛིན་ཡེ་ཤེས་ཆེ་རུ་འགྲོ་ཡ་གང་ཡོད་མ་རེད། ག་རེ་མོ་གོ་ག་རེ་ཡིན་ལབ་ན་མ་ལབ་ན་ཁོ་རང་ང་ཚོ་བོད་མི་མང་གི་བདམས་བཞག་པའི་གི་རེད་བ། འགོ་ཁྲིད་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཁོ་ལ་འགན་ཅིག་ཡོད་རེད། འདི་འགན་འདི་བྱེད་ཀྱི་མི་འདུག་འདི་ལབ་ཡ་གི་ཐོབ་ཐང་དེ་ང་ཚོ་མི་མང་ལ་ཡོད་རེད། རེད་བ། ངའི་ཐོབ་ཐང་ཅིག་གི་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། མ་བྱེད་རྒྱུ་དེ་ལ་བྱེད་ཀྱི་མི་འདུག་རེད་བ། ཁོས་ཀྱི་བྱེད་ཀྱི་མི་འདུག་སྤེན་པ་ཚེ་རིང་འདྲ་འདྲ་བོ་ལྟ་ནས་ངས་ཀྱི་སྐད་ཆ་བཤད་ཀྱི་མེད་ད། ང་ཚོ་བོད་པའི་ནང་ལོགས་ལ་སྐད་ཆ་བཤད་ས་ཡོད་བ་ལ་བརྟེན་ནས་མི་འདུག་གཅིག་གིས་གཅིག་ལ་སྐད་ཆ་བཤད་ན་བོད་པས་བོད་པ་ལ་སྐད་ཆ་ཉན་གྱི་རེད་ལབ་ནས། ང་ཚོའི་སྤེན་པ་ཚེ་རིང་ཁོ་རང་གི་ལས་འགུལ་འདི་འགན་འཁྱེར་གྱི་མི་འདུག་འགན་མ་འཁྱེར་བའི་གི་རྟགས་མཚན་ཆེན་པོ་སྟོན་གྱི་འདུག་འདི་ཡིན་དུས་ཙམ་པ་ལ་འདི་གྱོང་སུ་ལ་རག་གི་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་ལ་རག་གི་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་མ་བྱེད་མཁན་ལ་ཡང་རག་གི་རེད། ང་ཚོ་ཚང་མ་ལ་རག་གི་རེད། བོད་རྒྱལ་ཁབ་ལ་རག་གི་རེད། མི་རིགས་ལ་རག་གི་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱོད་ཚོ་ཉན་ཤེས་པ་བྱེད་ཨ། ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ་མ་ནོར་ཨ། ཧ་ལས་མ་སོང་ད་སྤེན་པ་ཚེ་རིང་ལ་ཨ་ནི་ངེད་ཀྱི་གཞི་མེད་སྐྱོན་བརྗོད་ཞུ་བྱེད་ཀྱི་ཡོད་བ་དང་། ཨ་ནི་ངེད་ཀྱི་རྒྱ་མི་གི་རྩ་ནས་པེ་ཤག་འདྲ་བོ་ཅིག་ལེན་ནས་ང་ལ་དེ་ལ་ཅིག་རྒྱ་མི་གི་གསང་ཉུལ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་བཟོས་བཞག་ན་བསྟན་འཛིན་ཡེ་ཤེས་ལ་ཁྱད་པར་ཅི་ཡང་མི་འདུག་ངེད་ཀྱི་མི་གཅིག་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ངས་སྔོན་མ་ལབ་ཚར་ཡིན། ང་འཛམ་བུ་གླིང་མི་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གཅིག་པོ་ལ་མ་གཏོགས་ར་གཞན་པ་སུ་གཅིག་ལ་ལན་རྒྱབ་དགོས་ཡ་གི་གནད་དོན་མེད་ད། རེད་བ། གོང་ས་མཆོག་ཐུགས་མ་འཁྲུག་ན་ད་ག་རང་གི་ང་གཞན་པ་ལ་སེམས་ཁྲལ་བྱས་མེད། སུ་བསམ་ན་བསམ། རེད་བ། ཚོད་རེད། ངེད་ཀྱི་སུ་མོ་གོ་སུ་ཡིན་ན་མི་འདུག་ང་དེ་གི་སེམས་ཁྲལ་གང་དགོས་ཀྱི་མེད། བསྟན་འཛིན་ཡེ་ཤེས་ནག་པོ་ཆགས་འགྲོ་བའི་གི་སྡུག་བསྔལ་ཅི་ཡང་མེད་ད། ང་ལ་ཁྱོད་རང་ཚོ་ནག་པོ་བཟོས་ཅིག་བྱས་ན་ང་སྡུག་བསྔལ་ཞུ་གི་ཡོད་རེད་བསམ་ན་ང་བརྒྱ་ཆ་100་ནས་100་མེད་ད། རེད་བ། ངེད་ཀྱི་ད་རིང་འདི་ལ་ཁོ་རང་གི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་འདི་ནང་ནས་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་ལས་འགན་ཏག་ཏག་འཁྱེར་གྱི་མི་འདུག་རེད་བ། ང་ཚོ་མི་མང་གི་གདུང་སེམས་མཉམ་སྐྱེད། མི་མང་ཚང་མ་ཚོ་བ་གཅིག་ལ། ད་ལྟ་དེ་ལ་མདོ་དབུས་ཁམས་གསུམ་གྱི་མི་དེ། ངས་དེ་ལ་ཁམས་པ་གཅིག་པོ་སྐད་ཆ་བཤད་ཀྱི་མེད། དབུས་གཙང་གཅིག་པོ་སྐད་བཤད་ཀྱི་མེད། ཨ་མདོ་གཅིག་པོ་སྐད་བཤད་ཀྱི་མེད། ངས་ད་རིང་དེ་ལ་མདོ་དབུས་ཁམས་གསུམ་གྱི་མི་དེ། རེད་བ། ཚོ་བ་གཅིག་གྲགས་སྒང་ལ། རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་སྒང་ལ། དེ་འདྲའི་གི་སྐད་ཤུགས་ཆེན་པོ་ཅིག་ངར་ནས། རེད་བ། མིག་ནས་མིག་ཆུ་བཏང་མི་འདུག་ཨེ། སྐད་ནས་ངར་ཤུགས་ཐོན། སེམས་ནས་རྦད་ཁོ་ར་ཚོར་བ་བཟོད་མ་ཐུབ་པའི་གི་ཚོར་བ་དེ་ང་ཚོ་མདོ་ཆོལ་ཁ་གསུམ་གྱི་མི་གི་ད་རིང་གཅིག་པ་སྟོན་དུས་ཙམ་པ་ལ་འགོ་ཁྲིད་ཀྱིས་ག་རེ་བཤད་ཀྱི་འདུག་ཁོ་རང་གི་ལྟ་བ་རང་ལུས་མེར་སྲེག་བཏང་མཁན་གྱི་ཧར་ཀུན་སློང་སྒང་ལ་ཆོས་ར་ཅིག་བཤད་ནས་ཅིག་རང་ཤི་རྒྱག་ན་ཨ་ནི་ཆོས་དང་འགལ་བ་ཡིན་པ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་གི་སྐད་ཆ་བཤད་ཀྱི་འདུག་ཨ། འདི་ཐབས་སྐྱོ་བོ་སྐད་ཆ་རེད་བ། སྐད་ཆ་འདི་ཚོ་ད་རིང་ང་ཚོ་འགོ་ཁྲིད་ཅིག་གིས་གླེང་ཡ་རེད་མ་རེད། དྲང་པོ་ལབ་དགོས། རྒྱབ་སྐྱོར་བྱེད་མཁན་ཚོ་སྐུ་མཁྱེན། ཚིག་གཅིག་ཉན་དང་། ད་རིང་མིག་བཙུམ་ནས་བསྟན་འཛིན་ཡེ་ཤེས་གདོང་པ་མ་ལྟ། གདོང་པ་ལྟ་ན་ཁྱོད་ཚོ་ཁོང་ཁྲོ་ཟ་གི་ཡོད་ཀྱི་རེད། ང་ལ་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་རེད་བ། ཁྱོད་རང་ཚོ་གདོང་པ་མ་ལྟ། ངེད་ཀྱི་སྐད་ཆ་དེ་གཅིག་པོ་གཅིག་ཉན་ནས་ད་རིང་མིག་བཙུམ་ནས་རེད་བ། དཔའ་བོ་བློ་དགའ་རང་བཙན་གྱི་སྲོག་བླུ་བཏང་ཡ་འདི། ང་ཚོ་ལ་སྡུག་བསྔལ་ག་ཚོད་བྱུང་སོང་། ང་ཚོ་ལ་དཀའ་ངལ་ག་ཚོད་བྱུང་སོང་། འགོ་ཁྲིད་ཅིག་གིས་ད་རིང་འདི་རེད་བ། ཨ་ནི་ཀུན་སློང་ག་འདྲས། ད་ཀུན་སློང་ལ་རག་ལས་ཀྱི་རེད་མདོག་མདོག་བྱས་ནས་རྒྱབ་བཤད་ཀྱི་འགྲེལ་བཤད་གང་བྱུང་མང་བྱུང་བརྒྱབ་ནས་མི་འདོད། ཨ་ནི་ཅིག་ཆོས་འདྲ་བོ་ཅིག་བཤད་ནས་ང་ཚོ་འགོ་ཁྲིད་རྩ། ཆབ་སྲིད་ཀྱི་འགོ་ཁྲིད་ཅིག་གིས་ཆོས་བཤད་ཡ་རེད་བས། ཆོས་བཤད་མཁན་ང་ཚོ་སྤེན་པ་ཚེ་རིང་རྩ་ནས་ཉན་དགོས་ཡ་མ། ད་དེ་འདྲས་ཀྱི་ང་ཚོ་ཆོས་སྤེན་པ་ཚེ་རིང་ལ་ཁྱད་ཡ་ཡོད་མ་རེད་བས། ང་ཚོ་ལ་ཆོས་བཤད་མཁན་གྱི་བླ་མ་མེད་བས། རེད་བ། ང་ཚོ་ལ་དེ་འདྲས་ཀྱི་རྩ་ཆེན་གྱི་བླ་མ་མང་པོ་ཡོད་རེད། ཆོས་བཤད་མཁན། རེད་བ། སྤེན་པ་ཚེ་རིང་གིས་ད་རིང་མི་མང་གི་ཨ་ནི་དྲི་བ། གསར་འགོད་པ་གི་དྲི་བ་ནང་ལོགས་ལ་ཨ་ནི་ཀུན་སློང་དང་དཀོན་མཆོག་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་བ། འདི་ཐབས་སྐྱོ་བོ་མཐོང་གི་མི་འདུག་བས། དྲང་པོ་ལབ། ཁྱོད་རང་ཚོ་ག་རེ་བསམ་གྱི་འདུག་ད་རིང་འདི་སྤེན་པ་ཚེ་རིང་གིས་བཤད་དགོས་རེད་བསམ་གྱི་འདུག་བས། རེད་བ། ཁྱེད་རང་ཚོ་བེ་ལ་ཀུ་པེ་ལ་ཡོད་མཁན་ཚོ། སྤེན་པ་ཚེ་རིང་གིས་ཁ་སང་ཉེ་ཆར་ཨ་ནི་བེ་ལ་ཀུ་པེ་གི་ས་དང་འདི་ཚོ་ཞེ་པོ་བཙོང་གི་འདུག་ལབ་ཡ་འདི་ཚོ་སྐད་ཆ་འདི་ཚོ་ཁྱོད་རང་ཚོ་མོས་མཐུན་ཡོད་བས། འདི་ལ་སྤེན་པ་ཚེ་རིང་ག་རེ་འབྲེལ་བ་ཡོད་རེད། རེད་བ། ད་ལྟ་འདི་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་རེད་ད། ཨ་ནི་ད་རིང་འདི་ལ་དཔའ་བོ་བློ་དགའ་རང་བཙན་གྱི་རེད་བ། སྐུ་ལུས་མཆོད་མེ་སྤར་བ་འདི་རེད་བ། ཨ་ནི་ཁོ་རང་གི་ལྟ་བ་ལངས་ཕྱོགས་རང་བཙན་གྱི་ལྟ་གྲུབ་ཡོད་དེ་ངེད་ཀྱི་གང་ཟག་ཅིག་རེད། ཁོ་རང་ལ་རང་དབང་ཡོད་རེད། རེད་བ་ཡ། རང་བཙན་ལ་འགྲོ་ན་འདྲ། དབུ་མ་ལ་འགྲོ་ན་འདྲ། ག་བ་ལ་འགྲོ་ན་འདྲ། ཡིན་ནའི་ཁོ་རང་གི་གདམ་ག་འདི་རང་བཙན་རང་། བོད་རང་བཙན་འདི་བདམས་རེད། རེད་བ། དེ་འདྲའི་ཅིག་ག་ལ་ཁོ་རང་གི་སྐུ་ལུས་འདི་མཆོད་མེ་ཕུལ་རེད། རེད་བ་ཡ། འདི་ལ་ང་ཚོ་དབུ་མ་ལ་མཐོང་ཆུང་བྱེད་པ་དང་དེ་འདྲའི་གི་སྐད་ཆ་གཅིག་ཀྱང་ཡོད་མ་རེད། འཆམ་མཐུན་བྱེད་རོགས་བྱེད། མི་འདོད་ང་ཚོའི་གི་དགྲ་བོ་དེ་ངོ་ཤེས་པ་བྱེད་རོགས་བྱེད། རྒྱ་ནག་ཡིན་པ་དེ། ཨ་ནི་འགོ་ཁྲིད་ཀྱི་ག་རེ་ལབ་ཀྱི་འདུག་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད། བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་མ་རེད་ལོ། སུས་ལབ་སོང་། དཔའ་བོ་བློ་དགའ་རང་བཙན་གྱིས་ལབ་མ་སོང་། འདི་རྒྱབ་སྐྱོར་བྱེད་མཁན་གྱིས་ལབ་མ་སོང་ད། འདི་སྐད་ཆ་དེ་ཚོ་ག་རེ་བྱས་ནས་མར་བཤད་དགོས་རེད། སྐད་ཆ་དེ་ཚོ་གོ་ཡ་རེད་བས་ང་ཚོ་སྤྱི་ཚོགས་ལ། རེད་བ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ལ་ང་ཚོ་གིས་འདི་བྱེད་དགོས་འདུག་གཟབ་གཟབ་བྱེད་དགོས་འདུག་འགོ་ཁྲིད་ཀྱིས་ལས་འགན་བྱེད་ཀྱི་མི་འདུག་ད། འདི་དྲི་བ་བཏང་དགོས་རེད་ད། ཨོ་ཁེ། ད་དྲི་བ་གཞན་པ་ག་རེ་ཡོད། ཨོ་ཁེ། ད་འདི་མ་གཅིག་བྲིས་ཤག What about Diki Shukla sir? Why was she banned from bringing a Rangzen banner to the ཚོགས་ཁང་sir? རྣམ་འབྱོར་ལྡན། ད་འདི་སྐད་ཆ་འདི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་ཅིག་འཁྱེར་ཡོང་དུས་ཙམ་པ་ལ་སྐད་ཆ་ཆ་ཚང་བ་ཅིག་འཁྱེར་དགོས་ཡ་གལ་ཆེན་པོ་དཔེ་མཐོང་གི་འདུག་ཆ་ཚང་བ་མ་འཁྱེར་བ་ར་ཅིག་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དངོས་གནས་ཁོ་རང་ཡང་སྤྱི་ཚོགས་ལ་ཏོག་ཙམ་ཞལ་འདེབས་བྱེད་ཐུབ་ས་རེད། སྤྱི་ཚོགས་ལ་ཏོག་ཙམ་ཕན་ཐོགས་ས་རེད་བསམ་ཡས་ཀྱི་གང་ཟག་མང་པོ་ཅིག་ང་ཚོའི་གི་ཨ་ནི་གཞི་མེད་སྐྱོན་བརྗོད་མང་པོ་ཅིག་ག་ལ་རེད་བ། འཕྲོ་བརླག་འགྲོ་ཡས་ཀྱི་ཉེན་ཁ་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ད་རིང་གི་སྤྱི་བཏང་གི་ངེད་ཀྱི་ད་དེ་ལ་འགྲེལ་བཤད་ཞེ་པོ་རྒྱག་དགོས་ཡས་ག་ཡོད་མ་རེད། གནད་དོན་མེད་སྐྱོ། གནད་དོན་ད་ཆུང་ཆུང་ཅིག་རེད། གནད་དོན་དེ་འདྲའི་ཆེན་པོ་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོས་ཀྱི་ཞེ་པོ་ཅིག་བཤད་དགོས་ཡ་དེ་འདྲ་རེད་བ་ཡ། ཡིན་ནའི་ད་ལྟ་དེ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐོར་ལ་ཅིག་བཤད་ཤག་མི་གཅིག་གིས་དྲི་བ་ག་རེ་བཏང་ཤག་བདེ་སྐྱིད་ཤུག་ལ་གིས་ཨ་ནི་རང་བཙན་གྱི་བེ་ནར་ལབ་ཡོད་རེད་བ། འཕྲེད་དར་ཨ་ནི་ཚོགས་ཁང་ནང་ལོགས་ལ་ག་ས་འཁྱེར་མ་ཆོག་ལབ་རེད། རྩ་བ་ཉིད་ནས་མ་རེད། སྐད་ཆ་འདི་ཏག་ཏག་མ་རེད། ང་ དྲི་བ་དེ་ངེད་ཀྱི་ཚོགས་གཙོ་རང་ལ་ཁ་ཐུག་བཏང་རྒྱུ་བྱུང་། རེད་བ། སྐད་ཆ་ཁ་ཐུག་བྱུང་། ག་འདྲ་རེད་ལབ་ནས་སྐད་ཆ་དྲིས། སྐད་ཆ་དྲི་བའི་གི་བརྒྱུད་རིམ་ལ་ངས་ཁྱོད་རང་ཚོ་ལ་བཤད་ད་མ། བདེ་སྐྱིད་ཤུགས་ལ་འདྲ་བོ་ཅིག་གི་ཡིན་པ་ར་ཅིག་ཡིན་ན། ངས་གསལ་བོ་ལབ་དགོས་རེད་བ། ཆབ་སྲིད་ལ་གོ་རྟོགས་ཆེན་པོ་དེ་འདྲས་ད་ཆབ་སྲིད་ཤེས་ཀྱི་ཡོད་མ་རེད་ལབ་ན་ནི་འགྲིག་གི་མ་རེད་བ། ཏག་ཏག་འགྲིག་གི་ཡོད་མ་རེད། ཡིན་ནའི་ཆབ་སྲིད་ལ་གོ་རྟོགས་ང་ཚོའི་དམིགས་བསལ་གྱི་བཙན་བྱོལ་ནང་ལོགས་ལ་ཆབ་སྲིད་རྙོག་པོ་ཅིག་ཡོད་རེད་བ། ཆོལ་ཁ་དང་འཐེན་འཁྱེར་གྱི་ཆབ་སྲིད་ཅིག་འོ་འདི་ནང་ལོགས་ལ་ཤུགས་ཆེན་པོ་མེད་པ་དེ་གསལ་བོ་རེད། མོ་རང་དེ་འདྲའི་གི་ཐོག་ལ་ཉམས་མྱོང་ཞེ་དྲག་ཡོད་མ་རེད། དེ་འདྲའི་གི་ཐོག་ལ་དེ་འདྲའི་ནང་ལ་མཉམ་ཞུགས་བྱས་ནས་ཨ་ནི་ལབ་རྒྱུ་ལེན་རྒྱུ་གི་སྐད་ཆ་མང་པོ་ཡོད་མ་རེད། ད་ལྟ་བར་དུ་སྐད་ཆ་ཡོད་མ་རེད་ད། རེད་བ། ལབ་རྒྱུ་ལེན་རྒྱུ། འདི་ཡིན་དུས་ཙམ་པ་ལ་ང་ཚོ་མི་ཚང་མ་ཕྱོགས་གཏོགས་འདྲ་བོ་ཅིག་དང་དེ་འདྲའི་བཟོས་པ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་ཕན་ཐོགས་པ། མི་མང་པོ་ཅིག་གིས་འགོ་ཁྲིད་བྱས་ནས་བསྡད་ཡོད་ད་ཊོ་རོན་ཊོ་ལ་རེད་བ། འདི་ཡིན་དུས་མོ་རང་གི་རྩིས་གཞི་འདྲ་བོ་ཅིག་ཡིན་ན་ལས་ཀ་ད་ལྟ་ཧང་སང་ཡ་གི་ལས་ཀ་ཡག་པོ་བྱས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི། སྐད་ཆ་བཤད་དུས་ཙམ་པ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཁྱེད་རང་ཚོ་གིས་ད་ལྟ་བདེ་སྐྱིད་ཤུགས་ལ་གི་ཨ་ནི་རང་བཙན་གྱི་འཕྲེད་དར་དེ་གངས་ལྗོངས་ཆོས་ལྡན་གླིང་ནང་ལོགས་ལ་འཁྱེར་མ་ཡོང་ལབ་ཡ་འདྲ་བོ་དེ་འདྲའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་ཀྱི་འདུག་བ། འདི་བརྒྱ་ཆ་100་ལབ་ཡོད་མ་རེད། ལབ་ཡོད་ན་སུ་ལ་ལབ་རེད། རེད་བ། འོ་འདི་ཚོ་ང་ཚོ་ལ་ཡག་པོ་བྱས་ནས་ཁོ་རང་མར་ཐོན་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་སྐད་ཆ་ཕྱེད་ཀ་ཕྱེད་ཀ་བཤད་ནས་འགྲིག་མ་རེད། ང་རང་བཙན་གཙང་མ་རྩོད་མཁན་ཅིག་དང་རང་བཙན་གྱི་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན་རེད་བ། ང་རང་གི་ངོས་ནས་སྐད་ཆ་དྲིས་དུས་ཙམ་པ་ལ་གངས་ལྗོངས་ཆོས་ལྡན་གླིང་གི་དཔེར་ན། འདི་ཅ་ལག་འདི། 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 བོད་རིགས་སྤྱི་མཐུན་ཚོགས་པའི་གི་ཅ་ལག་ག་ལ། ཨ་ནི། པར་མ་ནེནཊ་ཅ་ལག་ལབ་དགོས་ར། ནམ་རྒྱུན་དུ་ང་ཚོ་བེད་སྤྱོད་བཏང་བསྡད་པའི་ཅ་ལག་ག་ལ། ཨ་ནི་བོད་རང་བཙན་རྒྱལ་ལོ་ལབ་ནས་མི་འདུག་བས། ཨེ་འདྲས་ཀྱི་སྦྱར་ཡིག་འདྲ་བོ་ཅིག་སྦྱར་ཡོད་ས་རེད་ད། འོ་འདི། ཨ་ནི་དེ་ལ། མོ་རང་གི་འདོད་པ་བྱས་ནས་རེད་མི་འདུག་མི་མང་པོས་ཀྱི་དེ་འདྲས་ཅ་ལག་ག་ལ་ཨེ་འདྲས་སྦྱར་བ་ར་ཅིག་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་བསམ་བློ་ཡག་པོ་བཏང་ན། བོད་རིགས་སྤྱི་མཐུན་ཚོགས་པ་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་འདི་རང་བཙན་གྱི་མ་རེད། དབུ་མའི་གི་མ་རེད། སུ་ཅག་ང་ཚོ་ཚང་མ་བོད་པ་ཚང་མ་གི་རེད་བ། འདི་ནང་ལ་ལྟ་གྲུབ་ཚང་མ་ཡོད་དུས་ཙམ་པ་ལ་ཨ་ནི་དེ་འདྲས་ཀྱི་རིགས་འདི་ཚོ་མི་འདུག་པར་མ་ནེནཊ་སྦྱར་བ་ར་ཅིག་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་མི་མང་པོ་གི་རྙོག་དྲ་བཤད་ཀྱི་འདུག་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འདི་མ་སྦྱར་རོགས་བྱེད། དེ་བས་མོས་ག་རེ་ལབ་ཡིན། ཁྱོད་ཚོ་སྦྱར་བ་ར་ཅིག་ཡིན་ན་མི་ཚང་མ་གི་མཐོང་ས་ཡོད་ཀྱོག་འཕྲེད་དར་སྒང་ལ་སྦྱར་ཤོག་མི་འདུག་མི་ཚང་མ་མཐོང་ས་ཡོད་ཀྱོག་སི་ཊེཇ་དཀྱིལ་ལ་ཡར་སྦྱར་ཤོག་མི་འདུག་དེ་འདྲའི་ཟུར་གྱི་ཨ་ནི་དེ་འདྲའི་སྒང་ལ་མ་སྦྱར་རོགས་བྱེད། ཡར་འགྲོ་མར་འགྲོ་བྱེད་ས་ཟུར་དེ་བ་ལ་མ་སྦྱར་རོགས་བྱེད། ཡི་གེ་སྒང་ལ་སྦྱར་ཤོག་པོ་པར་ཊི་ཌེ་མེཇ་བྱེད་ཀྱི་འདུག་ལབ་ནས་སྐད་ཆ་འདི་སླེབས་ཤག་ད། རོ། པོ་པར་ཊི་ཌེ་མེཇ་བྱེད་ཀྱི་འདུག་སྦྱར་བ་ར་ཅིག་ཡིན་ན་མི་ཚང་མ་མཐོང་ས་ཡོད་ཀྱོག་ཡི་གེ་སི་ཊེཇ་གི་ཨ་ནི་འཕྲེད་དར་སྒང་ལ་སྦྱར་ཤོག་འཕྲེད་དར་སྦྱར་ཤོག་རོ། གཞན་པ་ཨེ་འདྲས་སི་ཊི་ཀར་མ་སྦྱར་རོགས་བྱེད་ལབ་ནས་ལབ་ཡིན། གནས་ཚུལ་འདི་ཚོ། གནས་ཚུལ་འདི་ཚོ་རོ། གནས་ཚུལ་མང་པོ་ཡོད་ནང་ལོགས་ལ། ཨ་ནི་མོ་རང་འདྲ་བོ་ཅིག་ཡིན་ན། བསྟན་འཛིན་ཡེ་ཤེས་ཀྱིས་ག་རེ་བཤད་དགོས་མ་རེད། རང་བཙན་ལ་མ་དགའ་མཁན་བདེ་སྐྱིད་ཤུགས་ལ་འདྲ་བོ་ཅིག་ཡིན་ན། རང་བཙན་ལ་མ་དགའ་མཁན་ཅིག་དང་རང་བཙན་ལ་མཐའ་གཅིག་ཏུ་རང་བཙན་རྩོད་མཁན་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ར་ཅིག་ཡིན་ན། ཨ་ནི་མོས་ཀྱི་ཁ་སང་བོད་རང་བཙན་རྒྱལ་ལོ་ལབ་ཡ་དང་རང་བཙན་རྒྱལ་ལོ་ལབ་ཡ་འདི་ཚོ་ཨ་ནི་མོ་གི་འཁྲབ་སྟོན་བྱེད་ཀྱི་ཡོད་རྒྱུ་རེད། རོ་ཡ། འཁྲབ་སྟོན་ནི་མ་རེད། སེམས་ཤུགས་འདི་འདྲའི་སྒང་ལ་མི་འདུག་བས། སེམས་ཤུགས་འདི་འདྲའི་སྒང་ལ་སྐད་རྒྱག་གི་འདུག་བ། རྒྱ་མི་གཞུང་ཚབ་ཁང་མདུན་ལ། རོ་བ་བོད་རང་བཙན་རྒྱལ་ལོ་ལབ་ནས་ངེད་ཀྱི་དེ་ནང་ལོགས་ལ་ཁྱེད་རང་ཚོ་ལ་འདི་གཅིག་བཞག་ཡོད་ཁ་ས། བརྙན་ཐུང་ཆུང་ཆུང་ཅིག་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད། མི་མང་པོ་ཞེ་པོ་ཅིག་གིས་ལྟ་བཞག་འདི་ཡིན་དུས་ཙམ་པ་ལ་ང་ཚོ་གང་ཟག་སོ་སོ་གིས་ག་རེ་ཤེས་ཀྱི་ཡོད་མེད་ལ་ལྟ་ནས་འགྲོ་དགོས་རེད་མ་གཏོགས་རོ། ཡང་མེད་ན་ནི་དེ་འདྲའི་ལབ་སོང་། དེ་འདྲའི་བྱས་སོང་ལབ་ནས་པར་འདྲ་བོ་ཅིག་མི་འདུག་བས། བཏོན་ནས་མི་འདུག་བས། དངོས་གནས་ཁོ་རང་། གནས་ཚུལ་ཆུང་ཆུང་དེ་ཆེན་པོ་མ་བཟོས་ན་ཡག་པོ་ཡོད་རེད། ད་ལྟ་གནས་ཚུལ་དེ་ཡག་པོ་རེད་ཤག་མོ་རང་རྩིས་གཞི་དེ་ཡིན་པ་ར་ཅིག་ཡིན་ན། དེ་འདྲའི་རང་བཙན་དང་དབུ་མ་དང་དེ་འདྲའི་སྒང་ལ་ཞེ་དྲག་ཞེ་དྲག་མེད་པ་རེད་བ། དངོས་གནས་ཁོ་རང་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཅིག་ཡིན་ན། དེ་འདྲའི་ལངས་ཕྱོགས་ཞེ་པོ་ཞེ་པོ་ཟིན་བསྡད་ན། ཏག་ཏག་འགྲིག་གི་ཡོད་མ་རེད། ཟིན་ན་འགྲིག་གི་ཡོད་མེད་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས་རེད་བ་ཡ། ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས། འདི་ཡིན་དུས་ཙམ་པ་ལ། ང་ཚོ་མི་གཅིག་ལ། གནས་ཚུལ་ཧ་གོ་ལ་མ་གོ་ལ་ལ། ཨ་ནི། ཇོ་རིན་པོ་ག་ལ་གོ་རེད། གནས་ཚུལ་ཧ་གོ་ལ་མ་གོ་ལ་ལ་ཨ་ནི། དེ་འདྲས་ཅིག་ནག་པོ་བཟོས་པ་ར་ཅིག་ཡིན་ན། ང་རང་ཚོ་སྤྱི་ཚོགས་ལ། བརྡབ་གསིག་བཏང་ཡག་གི་སྐད་ཆ་རེད་རོ། མོ་རང་ཡིན་ན་ཡང་བློ་ཞེ་པོ་ཕམ་ཤག་ངས་དྲི་བ་བཏང་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཁྱོད་རང་དྲི་བ་བཏང་བ་ཡག་པོ་བྱས་སོང་མི་འདུག་ག་འདྲ་བྱུང་སོང་། ངས་འདི་ག་རེ་ག་རེ་བྱེད་རེད། ད་གནས་ཚུལ་ཅིག་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཀྱི་འདུག་འདི་ཚོ་ག་འདྲ་ག་འདྲ་རེད་ལབ་རོ། མོ་རང་བློ་ཞེ་པོ་ཕམ་ཤག་དང་པོ་ལབ་རོ། ག་ཅི་ལབ་ན་མོ་རང་གི་ནང་མི་གི་ཆ་ནས་ཡིན་ན་འདྲ་མང་པོ་ཅིག་གིས་མི་འདུག་ཨ་ནི་ག་ལབ་དགོས་རེད་ད། སེམས་པ་མ་སྐྱིད་པ་བཟོས་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་མོ་རྒྱ་མི་གི་ཨ་ནི་རྒྱུག་ཁྱི་ཡིན་པ་འདྲ་བོ་ཅིག་དང་། ཨ་ནི་ཅིག་དེ་འདྲའི་འདྲ་བོ་མང་པོ་ཅིག་བཟོས་དུས་ཙམ་པ་ལ་འདི་མོ་བློ་མོ་རང་འདྲ་བོ་ཅིག་ཡིན་ན་སེམས་ཤུགས་འདྲ་བོ་ཅིག་ཆག་ནས་ངས་ལ་ཡང་སེམས་ཤུགས་མ་ཆག་ལས་ཀ་བྱེད་དགོས་རེད་ད། མི་མང་པོ་ཅིག་གིས་མི་གཅིག་གཉིས་ཀྱིས་བཤད་རྒྱུ་ལ་ལྟ་ཡ་ཡོད་མ་རེད་ལབ་ནས་ངས་ལ་ཡིན་རུང་གནད་དོན་འདི་ད་ཁྱོད་རང་ཚོ་འདི་གནད་དོན་འདི་དྲང་པོ་མ་ཡིན་པ་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ཊོ་རོན་ཊོ་ལ་ཡོད་རེད། སྐད་ཆ་དྲི་རོགས་བྱེད། མི་འདུག་ཨེ་ཁྱོད་རང་ཚོ། དེ་འདྲས་མ་རེད་ད་དེ་འདྲས་རེད་ད་ལབ་ནས་ང་ལ་འགྲེལ་བཤད་རྒྱག་ད་རོགས། ངེད་ཀྱིས་གསལ་བཤད་བྱེད་དགོས་ན་བྱེད་དགོས་ཀྱི་རེད། ཡིན་ནའི་ང་བདེ་སྐྱིད་ཤུགས་ལ་ལ་ཁ་ཐུག་སྐད་ཆ་བཤད་ནས་མོ་རང་གི་ངོས་ནས་འགྲེལ་བཤད་རྒྱག་སོང་། གངས་ལྗོངས་ཆོས་ལྡན་གླིང་གི་ཅ་ལག་པར་མ་ནེནཊ་གི་ཅ་ལག་ག་ལ་ཨེ་འདྲས་མ་བྱེད་རོགས་བྱེད། རོགས། ཨ་ནི་མི་ཡིན་ན་ཡང་སྡེ་བ་ལ་ཡོད་རོགས། རང་བཙན་ལ་མ་དགའ་མཁན་དངོས་གནས་ཡོད་རེད་ད། སྤྱི་ཚོགས་ནང་ལོགས་ལ་རང་བཙན་གྱི་ལྟ་གྲུབ་དེ་ཧ་ལམ་མ་སི་ད་རྒྱ་མི་གི་ལྟ་གྲུབ་ཡིན་པ་འདྲ་བོ་ཅིག་རང་བཙན་རྩོད་ན་རྒྱ་མི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་མ་བརྩི་མཁན་འདྲ་བོ་ཅིག་དང་དེ་འདྲས་ཀྱི་བསམ་བློ་བཏང་བསྡད་མཁན་ཀླད་པ་ཆུང་ཆུང་དེ་འདྲས་མང་པོ་ཡོད་རེད་བ། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་ཚོགས་ཁང་འདི་ཁོ་ཚོ་ལ་ཡང་དག་གོ་རེད། ཚང་མ་ལ་དག་གོ་རེད། འདི་ཡིན་དུས་ཙམ་པ་ལ་མི་གིས་ཀམ་པི་ལེན་བྱེད་སྲིད་ཀྱི་རེད་བ། ཀམ་པི་ལེན་བྱེད་པ་ར་ཅིག་ཡིན་ན་ཨ་ནི་ལག་བསྟར་བྱེད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ཅ་ལག་དེ་འདྲས་ག་ལ། སོ་སོ་གི་ངོས་ནས་ག་རེ་ཅ་ལག་དེ་འདྲས་ག་ལ་པར་མ་ནེནཊ་ཅ་ལག་ག་ལ་གང་བྱུང་མང་བྱུང་མ་སྦྱར་རོགས་བྱེད། འཕྲེད་དར་གང་བྱུང་མང་བྱུང་མ་སྦྱར་ན་ཡག་པོ་ཡོད་རེད་བ། དངོས་གནས་རེད་བ། འོ་དེ་འདྲ་རེད། ཨ་ནི། ཁྱེད་རང་ཚོ་ཊོ་རོན་ཊོ་གི་གནས་ཚུལ་ཡིན་པ་ར་ཅིག་ཡིན་ན། བསྟན་འཛིན་ཡེ་ཤེས་ཡོད་རེད། འདི་ནང་བཞིན་གྱི་དྲ་རྒྱ་སྒང་ལ་བཤད་བསྡད་མཁན་མང་པོ་ཡོད་རེད། བསོད་ནམས་ཊོ་རོན་ཊོ་དང་ཁོང་ཚོ་ཚང་མ་ཡོད་རེད། ང་ཚོའི་གི་དེ་ཚོ་བཅས་བླུགས་མེད། ག་ཅི་ལབ་ན་ང་ཚོ་གི་གནས་ཚུལ་འདི་ཧ་གོ་གི་རེད་བ། ཊོ་རོན་ཊོ་གི་གནས་ཚུལ་འདི་ཊོ་རོན་ཊོ་གི་མི་གིས་ཧ་གོ་དགོས་བྱེད་ཀྱི་རེད་བ། ཧ་མ་གོ་ན་དེ་དྲི་བ་བཏང་ནས་འགྲོ་ས་ཡོད། ཕར་གངས་ལྗོངས་ཆོས་ལྡན་གླིང་ལ་འགྲོ་བ་ར་ཅིག་ཡིན་ན། གངས་ལྗོངས་ཆོས་ལྡན་གླིང་ལ་འགྲོ་བ་ར་ཅིག་ཡིན་ན་ང་ཚོ་དེ་ནས་ཕར་སྐར་མ་50ནང་ལོགས་སླེབས་འགྲོ་གི་རེད། རེད་བ། ཚོགས་གཙོ་མཉམ་དུ་ལ་སྐད་ཆ་བཤད་དགོས་བྱུང་ན་སྐད་ཆ་བཤད་ས་ཡོད་རེད། རེད་བ། དེ་ཡིན་དུས་ཚོགས་གཙོ་སུ་འདྲ་བོ་ཅིག་ད་ལྟ་བར་དུ་གངས་ལྗོངས་ཆོས་ལྡན་གླིང་སླེབས་པ་ར་ཅིག་ཡིན་ན་གནད་དོན་གྲ་མ་འགྲིག་ག་ལ་སྐད་ཆ་དྲི་ས་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཚོགས་པ་གི་ཨ་ནི་ལས་ཀ་ཡག་པོ་བྱེད་བསྡད་མཁན་གྱི་གང་ཟག་དེ་ཚོ་ལ་མིང་ཆད་མ་བཟོ་རོགས་བྱེད། ཁྱོད་རང་ཚོ་ཊོ་རོན་ཊོ་ནས་མིན་པ་ར་ཅིག་ཡིན་ན། གང་བྱུང་མང་བྱུང་མ་བཤད་རོགས་བྱེད། རེད་བ་ཡ། ཨ་ནི་མི་གཅིག་གཉིས་ཁ་ལ་ཉན་ནས་འདི་ལ་ཞིབ་འཇུག་བྱེད་རོགས། ཞིབ་འཇུག་བྱེད་རོགས། ཁྱོད་རང་ཚོ་དེ་འདྲས་ཀྱི་ཡང་གངས་ལྗོངས་ཆོས་ལྡན་གླིང་དང་འབྲེལ་བའི་ཐོག་ནས་ཀྱི་དྲི་བ་དེ་འདྲས་ཡོད་པ་ར་ཅིག་ཡིན་ན། ཁྱོད་རང་ཚོ་ལ་སེམས་པ་མ་བཟོད་པའི་གི་དྲི་བ་དེ་འདྲས་ཅིག་ཡོད་པ་ར་ཅིག་ཡིན་ན། འབྲེལ་བ་བྱེད་རོགས་བྱེད་དང་། ངས་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་དང་སུའི་ནམ་བར་དགོས་ན་ངས་སྤྲད། ཁོང་ཚོ་ལ་ཁ་ཐུག་དྲི་བ་བཏང་། རེད་བ། སྤྱི་ཚོགས་བརྡབ་འཁྲུག་མ་བཏང་རོགས་བྱེད་ཟེར་བྱས་འོ་འདི་ཞུ་ཡ་ཡིན། ཊོ་རོན་ཊོ་དངོས་གནས་རྡོག་རྩ་གཅིག་སྒྲིལ་འཆམ་པོ་ཡོད་ད། ཊོ་རོན་ཊོ་དངོས་གནས་འཆམ་པོ་ཡོད་རེད། མི་མང་ལ་སྒོར་གཞས། ང་རང་ཚོ་གི་སྒོར་གཞས་ཀྱི་ངང་ནས་ཡིན་ན་ཡང་འཛམ་བུ་གླིང་ལ་ཁྱབ་བསྡད་ཡ་གི་རེད་བ། མི་མང་གི་ཡོད་ན་བསྟན་འཛིན་ཡེ་ཤེས་མཆོག་བསྟན་འཛིན་ཡེ་ཤེས་ཁྱོད་རང་ཚོ་གི་ཕྱོགས་རིས་ཞེ་པོ་མཐོང་གི་ཡོད་ཀྱི་རེད། ཇོ་བོ་རིན་པོ་ཆེ་ཚོ་ཟ་རོགས་བཏུང་རོགས་བསྡད་རོགས་ཚང་མ་ལྟ་བ་མ་མཐུན་པ། རེད་བ། ལྟ་བ་གཅིག་པ་མེད་འགྱོ། ང་རང་ཚོ་ལྟ་བ་གཅིག་པ་མེད་འགྱོ། ཟ་རོགས་བཏུང་རོགས་ཚང་མ། སྒེར་གྱི་ངོ་ཕྱོགས་ནས་ན་ཚ་ཅི་ཡང་མེད་ད། རེད་བ། ཁོ། ངེད་ཀྱི་ལྟ་བ་ལངས་ཕྱོགས་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ། མི་འདོད། ང་རང་ངོས་ནས་ཟ་རོགས་བཏུང་རོགས་ཚང་མ་དེ་འདྲ་བྱས་ནས་འགྲོ་ནས་བསྡད་ཡོད། བོད་པ་གཅིག་ཡིན་པའི་འདུ་ཤེས་མ་དོར་བ། བོད་པ་གཅིག་ཡིན་པའི་འདུ་ཤེས་མ་དོར་བ། ཇོ་བོ་རིན་པོ་ཆེ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་ང་མིག་ལོག་ལྟ་ནས་འགྲོ་དགོས་ཡའི་གནད་དོན་ཁོ་རང་མེད་ད། ཁོ་རང་ཚོ་ཚུར་ལྟ་ན་ད་ག་རེད། སྐད་ཆ་རེད། རེད་བ། ཡིན་ནའི་འདི་གནས་ཚུལ་མགོ་མ་ཚོས་པའི་རྟགས་རེད་བ། སྤྱི་པ་གི་གནས་ཚུལ་ག་རེ་ཡིན་མིན་སྤྱི་པ་ལ་བཞག་སྒེར་གྱི་གནས་ཚུལ་ག་རེ་ཡིན་མིན་སྒེར་ལ་བཞག་དགོས་ཡ་དེ་སོ་སོ་གི་ངོས་ནས་ཀླད་པ་དེ་བེད་སྤྱོད་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་རེད་བ། ཚུར་ནམ་རྒྱུན་སྟོན་མིག་ལོག་ལྟ་ན་རེད་བ། ང་ལྐུགས་པ་མ་རེད་བ། ཁ་སྐད་ཆ་བཤད་འགྲོ་བསྡད་ཀྱི་མ་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། གཞན་པ་རེད་བ། ད་ལྟ་བར་དུ་ཟ་རོགས་བཏུང་རོགས་མང་ཆེ་ཚང་མ་རེད་བ། ང་རང་གི་ལྟ་བ་མ་མཐུན་པ། ལྟ་བ་མ་མཐུན་པ་མཉམ་དུ་བསྡད་ན་བློ་སྐྱེད་རག་གི་འདུག་ག་རེ་བསམ་བློ་འགྲོ་གི་འདུག་ཁོ་ཚོ་གི་ཀླད་པ་ནང་ལ་ག་རེ་འགྲོ་གི་འདུག་སོ་སོ་ངོས་ཕྱོགས་ནས་ཡིན་ན་བློ་སྐྱེད་རག་གི་འདུག་རེད་བ། གཞན་པ་རེད་བ། གང་སྐུ་ཅི། གཞན་པ་རེད་བ། ང་ཚོ་ག་ལབ་དགོས་རེད། བཤད་བསྡད་ན་ཆོ་མེད་རྒྱུ་རེད་བ། རེད་བ་ཡ། Don't lie བསྟན་འཛིན་བསྟན་འཛིན། ཡ་ཡ། ང་དེ་དྲ་རྒྱ་སྒང་ལ་ཁྱོད་རང་ལ་དྲང་པོ་བཤད་ག་ཁྱོད་རང་ལ་པུ་རུབ་བྱེད་ག་སླེབས་མེད། ཐུགས་རྗེ་གཟིགས། ད་དྲི་བ་གཞན་པ་ག་རེ་ཡོད། ཁྱེད་རང་གིས་མགོ་རིལ་མ་བྱས་པའི་རྒྱུ་མཚན་གསུང་རོགས། ངས་མགོ་རིལ་རིལ་མ་བྱས་པའི་རྒྱུ་མཚན་གསུང་རོགས། ཡིན་གཅིག་མིན་གཅིག་བྱེད་དགོས་རེད་ང་། དེ་བྱེད་དགོས་རེད་ལབ་ནས་ཡང་ག་བ་བྲིས་ཡོད་རེད་ཡང་གཅིག་ལས་འགུལ་སྟོབས་ན་འདི་ལ་རོ། སོ་སོ་ངོས་ནས་རོ། ཉི་མ་གཅིག་མ་ཆད་པ། དྲ་རྒྱ་སྒང་ལ་བློ་དགའ་རང་བཙན་དང་བོད་དོན་དང་འབྲེལ་བའི་ཐོག་ནས་མི་འདོད། ལས་འགུལ་བྱེད་དང་བྱེད་བཞིན་པ་ཡིན་ར། རོ། མི་ཚང་མ། མི་ཚང་མ་རོ་ཨ། མགོ་རིལ་རིལ་བཟོས་པ་ར་ཅིག་ཡིན་ན་ཡང་ལས་འགུལ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་གང་ཞིག་ད། རོ། ལས་འགུལ་བྱེད་མཁན་གྱིས་བྱེད། ཁྱབ་སྤེལ་བཏང་མཁན་གྱིས་ཁྱབ་སྤེལ་བཏང་། ད་ལྟ་བར་དུ་ཉི་མ་གཅིག་མ་ཆད་པའི་ཐོག་ནས་མི་འདོད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དང་འབྲེལ་བའི་ཐོག་ནས། ང་རང་ཡིན་ན། ཉི་མ་གཅིག་མ་ཆད་པའི་ཐོག་ནས། དྲ་རྒྱ་འདི། བསྟན་འཛིན་ཡེ་ཤེས་དྲ་རྒྱ་གི་བརྒྱུད་ནས་ངོ་ཤེས་ཀྱི་ཡོད་རེད་ཁྱོད་ཚོ་མང་ཆེ། རོ། དྲ་རྒྱ་འདི་བེད་སྤྱོད་བྱས་ནས། ཁྱབ་སྤེལ་བཏང་ཡག་འཛམ་བུ་གླིང་ལ་ག་བ་སྙོབ་ཆོག་འདུག་ཐབས་ཤེས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད། རོ། ཨ་ནི། གཞན་པ་ཅིག་བཤད་དགོས་ད། དྲི་བ་ཡག་པོ་འདུག་དྲི་བ་ཡག་པོ་འདུག་དྲི་བ་ཡག་པོ་འདུག་གངས་ལྗོངས་ཆོས་ལྡན་གླིང་ལ་བོད་རང་བཙན་གྱི་སྦྱར་ཡིག་འཁྱེར་མི་ཆོག་ཟེར་བ་བདེན་པ་ཡིན་ནམ། ད་འདི་ངས་ད་ལྟ་ཏེས་སྐར་མ་10་སྔོན་ལ་འགྲེལ་བཤད་ཚང་མ་རྒྱག་ཚར་ཡིན་རོ། འདི་སྐད་ཆ་འདི་ཚང་མ་ཅིག་བདེན་པ་ཡིན་ས་མ་རེད། འདི་སྐད་ཆ་འདི་ལ་ཕྱོགས་ཚང་མ་ནས་ཉན་ཡ་འདུག་འདི་ངེད་ཀྱིས་ད་ལྟ་ཚོགས་གཙོ་དང་མཉམ་དུ་ལ་སྐད་ཆ་བཤད་ནས་མི་འདོད། གནད་དོན་འདིའི་སྐོར་ལ་ག་རེ་རེད་དོ། ཚང་མ་ཅིག་ཞིབ་འཇུག་བྱེད་པའི་ཐོག་ནས་ཨ་ནི་ང་ལ་ཚོགས་གཙོས་ཀྱི་འགྲེལ་བཤད་ག་འདྲ་རྒྱག་ཡོད་མེད་འདི་ཚོ་ཚང་མ་བྱེད་ཚར་ཡིན། ང་ཚོས་ཀུན་དགའ་རྒྱལ་མཚན། ང་ཚོ་རྒྱལ་ཞེན་ཟེར་བ་དེ་ཆུང་ཆུང་ནས་ལབ་དགོས་པ་ཧ་ཅང་ཆེན་པོ་གལ་ཆེན་པོ་རེད་ཤག Answer my question. ག་རེ་རྫ་ཕྲུག་ང་ཚོ་བུ་མོ་ཡང་ཁྲིད་འདུག་དེ་ཨ་ལས། དཔེ་ཡག་པོ་བཀའ་དྲིན་ཆེ་ཟེར། རང་གི་བུ་མོ་ཡང་ཁྲིད་འདུག་ཟེར། ཡ་བུ་མོ་དེ་ཚོ་ལ། བུ་མོ་དེ་ཚོ། བུ་མོ་ཁྲིད་དགོས་ཡ་གལ་ཆེན་པོ་རེད་ཤག་བུ་མོ་འདྲ་བོ་ཅིག་ཡིན་ན། ཨ་ནི། དྲང་པོ་ལབ་དགོས་ད་བོད་པ་ཚང་མ། བློ་དགའ་རང་བཙན་གྱི་སྐུ་ལུས་མེ་སྲེག་བཏང་རྒྱུ་འདི། མཇལ་དུས་ཙམ་པ་ལ་མིག་ཆུ་ད་ཤོར་གྱི་རེད་བ་སུ་ཡིན་ན། འདི་ཡིན་དུས་ཙམ་པ་ལ་ང་། འདི་མཐོང་མ་ཐག་མིག་ཆུ་ཞུ་བཏང་ནས་ངུ་ནས་ཅིག་ངུ་དུས་ཙམ་པ་ལ་བུ་མོ་ཧང་སང་ཞེས་པ་ཕ་དེ་འདྲ་ངུ་བ་མཐོང་མྱོང་ཡོད་མ་རེད། དྲང་པོ་ལབ། འདི་ཡིན་དུས་ཙམ་པ་ལ་ག་རེ་བྱེད་རེད་ལབ་ནས་ཨ་ནི་ངའི་གྲོགས་པོ་ཅིག་གྲོངས་རེད་ལབ་ཡིན་པ། ད་འགྲེལ་བཤད་རྒྱག་སྟངས་བྱས་ཡོད་རེད་བ་དང་པོ་དེ་ལ། ཨ་ནི་ཨེ་འདྲ་ཨེ་འདྲ་ལབ་རོགས། ཨ་ནི་འདི་བྱས་ནས་མོ་རང་ཅིག་དཔེ་སེམས་ཤུགས་ཆེན་པོ་ཞེ་པོ་ཅིག་སེམས་ལ་ཚོར་བ་དྲག་པོ་ཁ་སང་། ཨ་ནི་སྐད་འབོད་ལ་སླེབས་དུས་མི་དེ་ཚོ་སྐྲ་བཞར་བྱེད་དུས་ཙམ་པ་ལ་སྐྱོ་ལྷང་ལྷང་ཞེ་པོ་ཅིག་དང་མིག་ཆུ་བཏང་བྱེད་ཀྱི་འདུག་བ། ད་དེ་ཚོ་ཚང་མ་ཚོར་བ་དེ་ཆུང་ཆུང་སྒང་ནས་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཧ་ཡ། ག་རེ་བྲིས་འདུག་ད། ཨ་ནི། ག་བ་འདུག་ད། རྫ་ཕྲུག་ཁྱོད་རང་དྲི་བ་ག་བ་བཏང་། རིག་འཛིན་རྒྱལ་ཁེ་ན་ཌ། མི་རང་གིས་བརྗོད་ན། རང་དབང་བདེ་སྐྱིད་ལྡན་པའི་ལུང་པ་རེད། མ་འོངས་པར་བོད་ལ་ལོག་འགྲོ་བའི་ཉི་མ་ཞིག་ཤར། ཁྱེད་རང་བོད་ལ་ལོག་གི་ཡིན་ནམ། དེ་ནས་ཕྱི་རྒྱལ་ནང་ནས་སྡོད་པའི་བོད་མི་དེ་ཚོ་ཇི་ལྟར་རྣོན་པོ་ཞིག་རེད། ཡ། རིག་འཛིན་རྒྱལ་ད་བོད་རང་བཙན་ཐོབ་ན་བོད་ལ་ལོག་གི་ཡིན་པས། རོ། བོད་ལ་ཚར་གཅིག་འགྲོ་གི་ཡིན། 100%་བོད་ལ་འགྲོ་ཡས་ཀྱི་འདོད་པ་ཞེ་པོ་ཤུགས་ཆེན་པོ་ཡོད་རོ། ཨ་ནི་བོད་ལ་བསྡད་དང་མ་བསྡད་ལབ་ཡ་དེ་ཚོ་ད་གང་མི་གཅིག་གི་སྐད་ཆ་རེད་བ། གང་ཁྱད་པར་ཡོད་མ་རེད་བ། རོ། བོད་ལ་འགྲོ་ཡས་ཀྱི་འདོད་པ་ཞེ་པོ་ཡོད། ད་ལྟ་བི་ཟ་རག་ན་དངོས་གནས་འགྲོ་དགོས་བསམ་བསམ་འདྲ་བོ་ཅིག་ང་བི་ཟ་ཚར་ལྔ་རི་ཇེག་སྤྲད་ཚར་སོང་། བོད་ལ་འགྲོ་ཡས་ཀྱི་བི་ཟ་ཐེངས་མ་ལྔ་ཞུས་ཡིན། ལྔ་ཆ་རག་མ་སོང་། རྫ་ཕྲུག་གོ་དོ་ད་དྲི་བ་ཧ་གོ་མི་འདུག་རྫ་ཕྲུག་ཁྱོད་རང་འབྱོར་མ། ཧ་ཡ། དཔེ་ཡག་པོ་གསུངས་སོང་། བཀའ་དྲིན་ཆེ་ས། ཡག་པོ་བཤད་སོང་ས། ད་ཡག་པོ་བཤད། ཡག་པོ་བཤད་ཡོད་མེད་གང་ཞིག་ད་ལོ་མང་པོ་བཤད་བསྡད་རོ། ཏེས་ཅིག་བཤད་མཁས་པ་འདྲ་བོ་ཆགས་ཡོད་ས་རེད་ད། ད་ནིའུ་ཡོག་ལ་ཁྱེད་རང་ཚོ་ནིའུ་ཡོག་ལ་49་མཉམ་དུ་ལ་ང་ཚོ་ད་ལྟ་འདི་ལ་ཁྱེད་རང་ཚོ་ཧ་གོ་གི་ཡོད་ཀྱི་མ་རེད་རོ། དེ་ཡིན་དུས་ཙམ་པ་ངེད་ཀྱི་ད་རིང་འདི་ནས་མ་ཡང་ངས་འགྲེལ་བཤད་ཅིག་རྒྱག་ང་ཚོ་ཀྲོ་རོན་ཀྲོ་ནས་ཏ་རིག་12་ཉིན་མོ་དེ་ལ་ནིའུ་ཡོག་ལ། ཚེས་12ལ་འོ་ར་ད་ད་ལྟའི་གི་ཡོང་རྒྱུ་གི་ཉི་མ་ཁ་ཤས་རྗེས་ལ། ཚེས་12ཉིན་མོ་དེ་ལ། བདུན་ཕྲག་རྗེས་མ་ལ་འོ་ར། ཚེས་12ཉིན་མོ་དེ་ལ་ཨ་ནི་འདི་རེད་ཤག་ཊོ་རོན་ཊོ་ནས། ཕལ་ཆེར་ངས་གོ་ཡ་བྱས་ན་བཱས་གཉིས་ཡོད་ས་རེད་ཟེར། རོ་བཱས་གཉིས་གསུམ་ཡོད་རྒྱུ་རེད་ད། ག་ལེ་ག་ལེ་མི་མང་རུ་འགྲོ་གི་ཡོད་རྒྱུ་རེད། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་ནིའུ་ཡོག་ལ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཆེད་དུ་ང་ཚོ་དེ་ནས་མི་དེ་ཚོ་དངོས་གནས་ཁོ་རང་བཱས་གྲ་སྒྲིག་བྱས་ནས་ཚོགས་པ་ཚོ་གི་བཱས་གྲ་སྒྲིག་བྱས་ནས་ཨ་ནི་ད་ལྟ་དེ་ལ་ཨེ་འདྲ་འགྲོ་མཁན་མི་མང་པོ་ཞིག་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ནིའུ་ཡོག་ལ་ཁྱེད་རང་ཚོ་གི་ས་གནས་ནས་ནིའུ་ཡོག་ལ་ཕེབས་མཁན་ག་ཚོད་ཡོད་ན། 49ཉིན་མོ་ལ་ཕེབས་མཁན་ག་ཚོད་ཡོད་ན། 49དེ་ཕལ་ཆེར་ཏ་རིག་19ཉིན་མོ་དེ་ཡིན་ས་ཡོད། ངས་ནོར་མེད་ན། ཁྱེད་རང་ཚོ་མགོ་ཚོས་མཁན་ཡོད་ན་དེ་ལ་གཅིག་བྲིས་རོགས་གྱིས། 49དེ་ཏ་རིག་19རེད། 18རེད། རོ། ཨ་ནི། འདི་ཉིན་མོ་དེ་ལ་ང་རང་ཚོ་དངོས་གནས་ཁོ་རང་། འགོ་ཁྲིད་སླེབས་པ་ར་ཅིག་ཡིན་ན་ཡག་པོ་རེད། འགོ་ཁྲིད་མ་སླེབས་པ་ར་ཅིག་ཡིན་ན། ང་ཚོ་མི་མང་ངོས་ནས་སོ་སོའི་གི་འགན་འདི་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ཁྱོད་རང་ཚོ་གི་ས་གནས་ནས་འགྲོ་མཁན་ག་ཚོད་ཡོད་རེད། སུ་ས་གནས་འགྲོ་གི་ཡོད་རེད། འགྲོ་གི་ཡོད་ན་ས་གནས་ག་བ་ནས་འགྲོ་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་འདི་བ་ལ་གཅིག་མཆན་གཅིག་བཀོད་བཞག་རོགས་གྱིས། ཏ་རིག་19ཉིན་མོ་རེད་འདུག་བ། འདི་ཡིན་དུས་ཙམ་པ་ལ། 49ཉིན་མོ་ལ། དངོས་གནས་ཁོ་རང་། ཁྱེད་རང་ཚོ་བསྟན་འཛིན་ཡེ་ཤེས་ལ་སྣང་བ་མ་འགྲོ་ནས་བསྟན་འཛིན་ཡེ་ཤེས་རྫོགས་དགོས་བསམ་པ་ར་ཅིག་ཡིན་ན་རོ། 49ཉིན་མོ་དེ་ང་ཐུག་ཤོག་ 49དེ་ཚང་མ་ཡག་པོ་བཏང་། ཨ་ནི། ནེག་སི་ཌེ་དེ། ཇེག་སན་ཧའིཊ་ལ་ཐུག་རོ། ཏ་རིག་19ཉིན་མོ་དེ་སླེབས། 20ཉིན་མོ་དེ་ལ་ཇེག་སན་ཧའིཊ་ལ་ཐུག་རོ། ཨ་ནི། ཏ་རིག་19། 19ལ་ང་ཕལ་ཆེར། གནམ་གྲུ་ནང་ལ་ཕལ་ཆེར། ཏ་རིག་19ཉིན་མོ་དེ་འབྱོར་གི་རེད་ཕ་གི། དེ་ཡིན་དུས་ཙམ་པ་ལ་ཞོགས་ཀས་འབྱོར་གི་རེད་རོ། 20ཉིན་མོ་དེ་ལ། 20ཉིན་མོ་དེ་ཇེག་སན་ཧའིཊ་ལ་ཐུག་དགོས་རོ། ཨ་ནི་བསྟན་འཛིན་ཡེ་ཤེས་རྫོགས་དགོས་བསམ་མཁན་དེ་འདྲ་ཡོད་ན་རོ། ཇེག་སན་ཧའིཊ་ལ་ཐུག་ག་ཤོག་ནད་མ་ཁྱབ་ཡ་དེ་འདྲ་ཡིན་ན་རེད་ད། མི་མཐོང་བ་དང་རྣམ་རྟོག་ཟ་དེ། སྐུ་ཚེ་ཞིང་། ཨ་ནི་ཁྱེད་རང་ཚོ་ག་ལ་འོ་རེད། ང་ཚོ་དྲ་གྲོགས་མང་པོ་ཞེ་པོ་ཡོད་རེད། ཐུགས་རྗེ་གཟིགས། 49ཉིན་མོ་དེ་ལ་ནིའུ་ཡོག་ལ་འཛོམས་རོགས་བྱེད། ང་ཚོ་ཚང་མ་གཅིག་ཐུག་ན་བསམ་བསམ་འདྲ་བོ་ཅིག་དང་། ད་རིང་དེ་ལ་ཐུག་ས་དེ་ས་ཆ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞག་49གི་ཉིན་མོ་དེ་ལ། བོད་སྤྱི་པ་དང་རྩ་དོན་རང་གི་ཆེད་དུ་དངོས་གནས་ཁོ་རང་སྐུ་ལུས་མེ་སྲེག་བཏང་བ་དེ། དེ་འདྲའི་གི་ད་རིང་གཅིག་ཐུག་ན་བསམ་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དངོས་གནས་ས་ཆ་ག་བ་ལ་ཡོད་པ་ར་ཅིག་ཡིན་ན་ཞག་49ཉིན་མོ་དེ་ལ་ཨ་ནི་ཕ་གི་ལ་འཛོམས་ཐུབ་པའི་གི་རེ་བ་ཡོད་རོ། ཞག་49ཉིན་མོ་དེ་འཛོམས་ཐུབ་པ་ར་ཅིག་ཡིན་ན་ངས་མི་རེ་རེ་ལ་ཨའི་ཕོན་17་པྲོ་རེ་རེ་སྤྲད་ཀྱི་ཡིན་ད། ངོ་ཤེས་པ་དྲ་གྲོགས་ངོ་ཤེས་པ་དེ་ཚོ་ལ་ཨའི་ཕོན། ཨའི་ཕོན་17་པྲོ་རེ་རེ་སྤྲད་ཡིན། ནིའུ་ཡོག་གི་ཕྱི་ལོགས་ནས་ཡོང་དགོས་རེད་ད། ཡིན་གཅིག་མིན་གཅིག་ཞག་49ཉིན་མོ་དེ་ལ་ཡོང་རོགས་གྱིས། དམིགས་བསལ་གྱི་མི་ནི་སོ་ཊ་དེ་བ་ནས་ཡོང་ན་རེད་ད། ཨའི་ཕོན་17་པྲོ། ད་ལྟ་གོལ་ཌེན་ཀ་ལར་ཅིག་འདུག་བ། ཡེ་ལོ་ཅིག་ཨོ་རེན་ཇི་ཀ་ལར་དེ། འོ་འདི་རང་སྤྲད་ཀྱི་ཡིན་ད། རོ། ང་དེ་འདྲའི་ཨའི་ཕོན་ཕལ་ཆེར་50 60ཅིག་འཁྱེར་ཡོད། ངས་འཁྱེར་ཡོང་གོ་དེ་ནས་ཕ། སྤྱི་བཏང་གི། དྲང་པོ་ལབ་མི་སོ་སོ་གི་འཐབ་རྩོད་བྱེད་སྟངས་ཅིག་རོ། ང་ཚོས་ཀྱི་ད་ལྟ་འཐབ་རྩོད་བྱེད་ཡ་དེ། ང་ཚོ་སྐྱིད་པོ་མི་འདུག་ཚ་བོ་མི་འདུག་ང་ཚོ་ཟ་རྒྱུ་འཐུང་རྒྱུ་མི་འདུག་ལབ་ནས་རོ། དེ་འདྲའི་དཀའ་ངལ་ནི་གང་མ་རེད་རོ་ཡ། ད་ལྟ་འདྲ་བོ་བྱས་ན། དཀའ་ངལ་དེ་ག་རེ་ལབ་ན། བོད་ནང་ལོགས་ལ་བསྡད་དེ་ངེད་ལ་རང་དབང་མི་འདུག་དངོས་གནས་བོད་ནང་ལོགས་ལ་བསྡད་དེ་ངེད་ལ་ད་ལྟ་དཀའ་ངལ་འདུག་ལབ་ནས་ང་ཚོས་ཀྱི་ད་ལྟ་སྐད་འབོད་དེ། ངའི་སྐད་འབོད་དེ་རྒྱུ་མཚན་འདི་རེད་ད། རོ། དེ་ཡིན་དུས་ཙམ་པ་ལ་ང་བོད་ལ་བསྡད་དང་མ་བསྡད་ཀྱི་སྐད་ཆ་གང་མ་ར། སོ་སོ་ལ་ལུང་པ་ཅིག་ཡོད་ན་སོ་སོ་ལ་འགྲོ་ས་ཡོད་རེད། འདི་ནང་བཞིན་ལུང་པ་ཡོད་པ་ཙམ་གྱིས་སོ་སོ་བསྡད་པ་ཙམ་གྱིས་ཨ་ནི་བསྡད་ས་ཅིག་རག་མ་རག་བསྡད་ས་ད་ང་ཚོ་ཁེ་ན་ཌ་ལ་ཡི་རག་གི་འདུག་བ། རྒྱ་གར་ལ་ཡི་རག་གི་འདུག་བ། བསྡད་ས་དང་བསྡད་ས་གཅིག་པོ་ཅིག་ཡིན་ན་རེད་ད། སྐད་ཆ་འདི་མ་རེད་བ། ག་ཅི་རེད། ལན་རྒྱག་ཚར་ཡིན། རྡོ་རྗེ་ཚེ་རིང་། ཁྱོད་རང་ཚོ་ད་རིང་འདི་ཉན་ཨ། ཡག་པོ་བྱས་ནས་སྒང་ནས་ངས་འགྲེལ་བཤད་གཙང་མ་ཞུ་རྒྱག་ཡོད། སྒང་ལ་ག་ས་ད་ང་ཚོ་སྲིད་སྐྱོང་ག་བ་ཡོད་རེད་ཟེར། སྲིད་སྐྱོང་ལ་དྭགས་ལ་བསྡད་བསྡད་འདུག་གནམ་གཤིས་ཡག་པོ་འདུག་སྲིད་སྐྱོང་གིས་གསུང་བཤད་གནང་བར་དབུ་མའི་ལམ་ལ། དབུ་མའི་ ལམ་ལ་ཤར་བསྐྱོད་མ་གཏོགས་གཞན་པ་དངོས་ལེན་ས་ནས་མེད་གསུང་དགོས་དོན་གང་ཡིན་ནམ། དེ་ངས་ད་ཅི་འགྲེལ་བཤད་རྒྱག་པ་ནང་བཞིན་རེད། ད། སྲིད་སྐྱོང་སྤེན་པ་ཚེ་རིང་ཁྱོད་རང་འོས་ཤོག་བླུག་མཁན་ལ་ཡང་ལྟ་བ་སྟོན་དགོས་ཡ་ཡོད་མ་རེད། འོས་ཤོག་མ་བླུག་མཁན་གྱི་ཁ་དེ་བས་ཀྱང་ཉན་གྱི་མ་རེད། རེད་བ། གང་ཡིན་ཟེར་ན། ད་ལོ་ལྔ་འདི་འོས་ཤོག་ལ་ཡང་འབྲེལ་བ་ཡོད་མ་རེད། ཡང་བསྐྱར་ལངས་ཡ་ནི་མ་རེད། འདི་ཡིན་དུས་ཁོ་རང་གི་བསམ་པ་གང་དྲན། སྣང་བ་གང་དྲན་བྱེད་བསྡད་མཁན་གྱི་གང་ཟག་ཅིག་ནམ་རྒྱུན་དུ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་གིས་ད་དེ་འདྲའི་བྱེད་ནས་འགྲོ་གི་རེད། ད་ང་ཚོ་ཨ་ཙི། ད་འདི་བཀག་ཡ་ལ་དཔེ་ཁག་པོ་རེད་བ། ང་ནི་ད་འདི་གི་ལན་འདི་ཚོ་ཚང་མ་རྒྱབ་སྐྱོར་གནང་མཁན་ཚོ་ལ་བྱེད་རོགས་བྱེད་ལབ་ནས་མི་འདོད། ཁྱེད་རང་ཚོ་ལན་རྒྱག་རོགས་བྱེད། སྡུག་ག་ངོས་ནས་ལབ་ཀྱི་མེད་ད། ཡག་ག་ངོས་ནས་ལབ་ཀྱི་ཡོད་ད། ཐུབ་བསྟན་རྟ་མགྲིན་ངས་འགྲེལ་བཤད་རྒྱག་ཚར་ཡིན། འདི། རྗེས་ནས་ངེད་ཀྱིས་འདི་མར་བཞག་ཡོད་རེད་བ། ངས་འདི་བསུབ་མ་བཞག་དགོས་རེད་བ། ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་རོགས་བྱེད། འདི་འགྲེལ་བཤད་འདི་རྒྱབ་ཚར་ཡིན། དེ་འདྲའི་དངོས་གནས་སྐད་ཆ་ཚང་མ་འདི་བདེན་པ་མ་རེད་ཤག་སྐད་ཆ་ད་ག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱབ་སྤེལ་བཏང་མཁན་ཚོ་གིས་ཏོག་ཙམ་ནོར་ཡོད་ས་རེད། ཁྱབ་སྤེལ་བཏང་སྟངས་ནོར་ཡོད་ས་རེད། གནད་དོན་ཆུང་ཆུང་ཅིག་ཆགས་པ་འདི། གནད་དོན་འདི་ཆེན་པོ། སྤྱི་ཚོགས་དྲ་རྒྱ་སྒང་ལ་ཆེན་པོ་ཆགས་ཡོད་ས་རེད། གནད་དོན་དེ་འདྲ་གང་མ་རེད། གཙོ་ཆེ་ཤོས་དེ་གལ་ཆེ་ཤོས་དེ་རང་བཙན་པ་ཚོ་ལ་མ་དགའ་མཁན་དང་རང་བཙན་ལ་ཨ་ནི། གལ་སྲིད་དེ་འདྲས་ཀྱི་ད་ལྟ་བཀག་ཡོད་ས་ལབ་ཡ་བྱས་ར་འདི་རང་བཙན་ལ་མ་དགའ་བ་དང་དེ་འདྲས་ཀྱི་ཆ་ནས་རེད་མི་འདུག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་སོ་སོའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅ་ལག་དང་འབྲེལ་བའི་ཐོག་ནས་རེད་ཤག་སྐད་ཆ་དེ་ཅ་ལག་སྒང་ལ་གང་བྱུང་མང་བྱུང་མ་བྱ་རོགས་བྱེད་ལབ་ནས་འོ་དེ་འདྲ་རེད་ཤག་དེ་འདྲ་གི་གནད་དོན་ཆེན་པོ་ཡོད་ས་མ་རེད། ད་དུང་ན་ལུས་རྩལ་རྩེ་མཁན་དེ་ཚོ། ད་ད་རིང་གི་གནས་ཚུལ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ད། ད་ང་གཟུགས་པོ་ཅིག་བཀྲུས་རོགས། ལྷོད་ལྷོད་བྱས། དེ་ནི་ལས་ཀ་འགོ་བཙུགས་རོགས་ཡ། མི་ཚེ་ནང་ལོགས་ལ་བྱེད་ཡ་མང་པོ་ཞིག་འདུག་ད་ལས་ཡང་ལས་ཀ་འགོ་བཙུགས་རོགས། ང་བོད་པའི་སྐོར་ལ་སྐད་བཤད་ཀྱི་ཡོད་ཟེར་ར། ཨ་ནི་ངའི་ཀོ་ཤན་ངའི་གི་དྲི་བ་འདི་ཁྱོད་རང་ཨ་ནི་སྐད་འབོད་དང་དེ་འདྲའི་ལ་ཁེ་ན་ཌ་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་པས་ཟེར། བསྟན་འཛིན་ཡོན་ཏན། ད་ཁྱོད་རང་ལ་གོ་སྐབས་ཡོད་རེད་ད་ལྟ། ངེད་ཀྱི་རོ། ངོ་དེབ་འདི། ད་ག་རང་ངའི་མིང་ག་ལ་འགྲོ་རོ། ངའི་ངོ་དེབ་ནང་ལ་ཅིག་ལྟ་ད། ཁེ་ན་ཌ་གི་སྐད་འབོད་འདི་འདྲའི་མང་པོ་བླུགས་ཡོད། ཨ་ནི་པར་རྒྱག་མཁན་དེ་ང་ཡིན་རོ། ཐད་གཏོང་བཏང་མཁན་དེ་ང་རང་ཡིན་རོ། འདི་ཡིན་དུས་ཙམ་པ་ལ། ང་ཀླད་ཀོར་ཡོད་ཀྱི་རོ་ཕིག་ལ། ད་མི་འདོད་ཡང་། དྲི་བ་གཅིག་པོ་བཏང་ཕན་གྱི་མ་རེད། ངས་ལབ་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་དྲི་བ་བཏང་ཡ་དེ། དྲི་བ་དེ་ལ་སོ་སོ་ངོས་ནས་འགན་ཏོག་ཙམ་འཁྱེར་དགོས་ཡ་རེད་ད། ར། ཡིན་ནའི་ད་ལྟ་འདི་གནད་དོན་ཆེན་པོ་གང་མ་རེད། ཁྱོད་རང་ང་ལ་དྲི་བ་བཏང་རོགས། ང་ཁོང་ཁྲོ་ཟ་དེ་འདྲ་མེད་ད། ཡིན་ནའི་འདི་ལ་ག་ལབ་དགོས་རེད། ཁྱེད་རང་ངོས་ནས་ཨ་ནི་དང་པོ། མི་གཅིག་ལ་དྲི་བ་བཏང་ཡ་ལ། ཨ་ནི། ཡང་མིན་ན་ནི་ཁྱོད་ནས་ཧ་གོ་གི་ཡོད་ཀྱི་མ་རེད་བ། ང་མཐོང་མྱོང་ཡོད་ཀྱི་མ་རེད། ཨ་ནི་མཐོང་མྱོང་ཡོད་ན་ནི་དྲི་བ་ཅིག་བཏང་དགོས་ན། ལྟ་ཡ་རོ། ཉིན་ག་ཚོད་འགྲོ་སོང་ཟེར། སྦྱོང་བརྡར་བྱས་ནས་ད་ལོ་འགྲོ་སོང་དགོས་ཀྱི། ཨ་ཡོ་ཤི། ད་ཤ་འདི་སྡིག་སྡིག་འདྲ་བོ་ཅིག་མི་འདུག་བྲང་ཁོག་དེ་ཚོ་ཆེན་པོ་འདྲ་བོ་ཅིག་བཟོས་དགོས་བསམ་འདུག་ཡོང་གི་མི་འདུག་ཡ། ད། དཀའ་ལས་ཁག་ཤོས་ག་རེ་ཞིག་ལ་ད་ལུས་རྩལ་རྩེད་དེ་ཚོ་ད་ང་སྐྱིད་པོ་འདུག་ད་སོ་སོ་ཡིན་ནའི་རྩེད་མཁན་བྲོ་བོ་འདྲ་བོ་བྱས། སྦྱང་མཁན་བྲོ་བོ་འདྲ་བོ། དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ད་ཁ་ལག་དེ་རེད། ཟ་ཡ་མང་དྲགས་ནས། ཁ་ལག་དེ་འཛེམ་མ་ཐུབ་ན། ཨ་ནི། ཆག་དགོས་ཡ་དེ་ཏག་ཏག་ཆག་གི་མི་འདུག